ལོ་རྒྱུས་46པ་ཡི་ལེའུ་གསུམ་པ། ད་ལྟ་ང་ཚོ་སྐུ་ཚབ་པེ་ཏྲ་ཡིས་ཆོས་བསྟན་པའི་ལོ་རྒྱུས་དེ་ལྟ་གི་ཡིན། པེ་ཏྲ་ཡིས་མུ་མཐུད་ནས་ཆོས་བསྟན་པ། ཁྱེད་ཨིསི་ར་ཨེལ་པ་རྣམས། ང་ཡི་གཏམ་དེ་ལ་ཉན་ཅིག་ཁྱེད་ཀྱིས་ཤེས་གསལ་ལྟར་ཁྱེད་ཚོ་གཅིག་ལ་ན་ཙ་ར་པ་ཡེ་ཤུ་ཡིས་ནུས་མཐུ་ལྡན་པའི་ཕྱག་ལས་དང་ངོ་མཚར་ཅན་གྱི་བསྟན་སྒྲུབ་རྟགས་ཅིག་མཛད་ཡོད། དཀོན་མཆོག་གིས་དེའི་སྒོ་ནས་གཙོ་བོ་ཡེ་ཤུ་ཁོང་གིས་མངགས་གནང་ཡོད་པ་དེ་གསལ་པོ་བསྟན་གནང་ཡོད། གཙོ་བོ་ཡེ་ཤུ་ཁྱེད་ཚོ་ལག་ཏུ་རྩིས་སྤྲད་པ་ནི་སྔོན་མ་ནས་དཀོན་མཆོག་གི་ཐུགས་དགོངས་ཡིན། ཁྱེད་ཚོ་ཡིས་མི་ངན་པ་དང་མཉམ་དུ་ཁོང་ལ་ལྗོན་ཤིང་ལ་དཔྱངས་ཏེ་བསད་རྗེས་ནས་གྲོང་དུ་བཅུག་པ་རེད། དཀོན་མཆོག་གིས་ཁོང་འཆི་བ་སྡུག་བསྔལ་ལས་ཐར་པ་མཛད་ནས་ཁོང་སླར་ཡང་གསོན་པོར་བཞེངས་གནང་བ་རེད། གང་ཡིན་ཟེར་ན། འཆི་བ་ཡིས་ཡེ་ཤུ་ལ་དབང་སྒྱུར་བྱེད་ཐུབ་ཀྱི་མ་རེད། གསུང་རབ་ནང་དུ་རྒྱལ་པོ་དཱ་བིད་ཡིས་གཙོ་བོ་ཡེ་ཤུ་སྐོར་ལ་བརྗོད་པ་ནི་འདི་ལྟར་ཡིན། རྟག་ཏུ་གཙོ་བོ་ང་ཡི་སྟེང་དུ་ཐོངས། ཁོང་ནི་ང་ཡི་གཡས་སུ་བཞུགས་པར་འགྱུར། ང་ནི་གཡོ་མེད་བརྟན་པོ་གནས་པར་འགྱུར། དེར་བརྟེན་ངའི་སེམས་དགའ་ཞིང་བསྔགས་ནས་བསྟོད། ང་ཡི་ལུས་ཀྱང་རེ་བ་ནང་དུ་ཞུགས། ཁྱེད་ཀྱི་སྐྱེས་བུ་དམ་པ་མི་འཇིག་ལ། ངའི་སེམས་གཤིན་པོའི་གནས་སུ་ཐོབ་མི་འགྱུར། ཁྱེད་ཀྱི་ཚེ་ཡི་ལམ་ཁ་ང་ལ་བསྟན། མཉམ་དུ་འགྲོགས་པའི་དགའ་སྤྲོ་མཆོད་པར་འགྱུར་ཞེས་གསུངས་སོ། པེ་ཏྲ་ཡིས་གསུངས་པ། ཀྱེ་ཨིསི་ར་ཨེལ་གྱི་དཔོན་རྣམས། ང་ཚོ་ཡི་མེས་པོ་དཱ་བིད་གྲོངས་ནས་ཁོང་གི་སྐུ་ཕུང་ད་ལྟ་བར་དུ་གནས་དུ་དུར་ཁུང་ནང་དུ་བཅུག་ཡོད་པ་དེ་ཁྱེད་ཚོ་ཡིས་ཧ་གོ་གི་ཡོད། དཱ་བིད་ནི་ལུང་སྟོན་པ་ཞིག་ཡིན་པས་དཀོན་མཆོག་གིས་ཁོང་ལ་རང་གི་བུ་རྒྱུད་ལས་གཅིག་རྒྱལ་པོ་ལ་བསྐོས་གནང་བའི་དམ་བཅའ་གནང་ཡོད་པ་དེ་ཁོང་གིས་ཧ་གོ་ཡོད། དཱ་བིད་ཀྱིས་མ་ཤི་ཀ་འཆི་བ་ནས་སླར་ཡང་གསོན་པོར་བཞེངས་པའི་སྐོར་མཐོང་སྣང་ཞིག་བྱུང་ནས་གསུངས་པ། མ་ཤི་ཀ་འཆི་བ་དང་ཁོང་གི་སྐུ་ཕུང་དུར་ཁྲོད་ལ་བཞག་ཡོད་ན་ཡང་དེ་ལ་གནས་ཀྱི་མ་རེད་ཞེས་ལུང་བསྟན་གནང་བ་རེད། དཀོན་མཆོག་གིས་གཙོ་བོ་ཡེ་ཤུ་དེ་ཉིད་སླར་ཡང་གསོན་པོར་བཞེངས་པ་དེ་ང་ཚོ་མིག་གིས་མཐོང་ཡོད་ཙང་དཔང་པོ་བྱེད་ཀྱི་ཡིན། དཀོན་མཆོག་གིས་དམ་བཅའ་གནང་བ། གཙོ་བོ་ཡེ་ཤུ་ནི་དཀོན་མཆོག་གི་ཕྱག་གཡས་སུ་བཞུགས་པ་དང་ཡབ་ཆེན་ནས་ཁོང་ལ་དམ་པའི་ཐུགས་ཉིད་ཐོབ་ཀྱི་རེད། ཁྱེད་ཀྱིས་གང་མཐོང་བ་དང་གང་ཐོས་པ་ཚང་མ་གཙོ་བོ་ཡེ་ཤུ་བརྒྱུད་ནས་བྱུང་བ་རེད། དཱ་བིད་ནམ་མཁའི་རྒྱལ་སྲིད་ལ་ཡར་ཕྱིན་མེད་ན་ཡང་ཁོང་གིས་བརྗོད་པ། གཙོ་བོ་ང་ཡི་གཙོ་བོ་ལ་གསུངས་པ། ང་ཡི་ལག་པ་གཡས་སུ་བཞུགས། ངས་ཁྱེད་ཀྱི་དགྲ་བོ་རྣམས་ཁྱེད་ཀྱི་རྐང་འོག་ཏུ་བཞག་གི་ཡིན་ཞེས་གསུངས་པ་རེད། ཀྱེ་ཨིསི་ར་ཨེལ་པ་ཚང་མ་ཡིས་ནན་ཏན་བྱས་ནས་ཧ་གོ་དགོས་ཀྱི་ཡོད། ཁྱེད་ཚོ་ཡིས་ཡེ་ཤུ་ལྗོན་ཤིང་ལ་དཔྱངས་ནས་གྲོངས་ཡོད། ཡིན་ན་ཡང་གཙོ་བོ་དཀོན་མཆོག་གིས་ཁོང་གཙོ་བོ་དང་སྐྱབས་མགོན་མ་ཤི་ཀ་བསྐོས་གནང་ཡོད་ཞེས་གསུངས་སོ། དེ་ཐོས་ནས་མི་མང་རྣམས་སེམས་ཤིན་ཏུ་འཁྲུགས་ནས་པེ་ཏྲ་དང་སྐུ་ཚབ་གཞན་རྣམས་ལ། སྤུན་ཟླ་ཚོ། ང་ཚོ་ག་རེ་བྱེད་དགོས་ཡིན་ནམ་ཞེས་དྲིས་པ་རེད། པེ་ཏྲ་ཡིས་ལན་དུ། ཁྱོད་ཚོ་ཐམས་ཅད་ཀྱིས་སེམས་པ་བསྒྱུར་ཞིང་ལས་ངན་སྤངས། ཡེ་ཤུ་མ་ཤི་ཀ་མཚན་གྱི་ཐོག་ནས་ཁྲུས་གསོལ་བླངས། དེ་ནས་ཁྱོད་ཚོ་ཡི་སྡིག་པ་དག་པ་དང་དམ་པའི་ཐུགས་ཉིད་ཀྱི་གནང་སྦྱིན་ཐོབ་ཀྱི་རེད། དམ་བཅའ་དེ་ནི་ཁྱེད་དང་ཁྱེད་ཀྱི་རིགས་རྒྱུད་དང་ཐག་རིང་དུ་གནས་ཡོད་པ་ཐམས་ཅད་དང་གཙོ་བོ་དཀོན་མཆོག་གིས་བདམས་གནང་བའི་ཐམས་ཅད་ཀྱི་དོན་དུ་ཡིན་ཞེས་གསུངས་སོ། ཡང་པེ་ཏྲ་གིས་གཏམ་གཞན་ཡང་མང་པོ་དཔང་པོ་བྱས་ཏེ། ཁྱོད་ཚོ་སོ་སོ་རང་ཉིད་ཐར་བའི་ཆེད་དུ་མི་རབས་ངན་པ་དེ་ལས་ཐར་པ་བྱུང་བར་འགྱུར་ཞེས་ཡང་ཡང་བཀོད་བཞག་གནང་བ་རེད། དེ་ནས་ཁོང་གིས་གསུངས་པའི་བཀའ་ལ་ཁས་ལེན་བྱེད་མཁན་རྣམས་ཁྲུས་གསོལ་བླངས་པ་དང་ཉིན་མོ་དེ་ལ་དད་པ་བྱེད་མཁན་3000་ཙམ་བྱུང་བ་རེད།